ཨོ་ཁོ་པ་དེ་ལས་བོད་རིགས་སྤུན་ཟླ་ཚོ། ད་དེ་རིང་འདི་ལ་ལས་བོད་ལ་དམའ་འབེབས་བཟོ་མཁན་གྱི་མི་གཅིག་ལ་ང་ཚོ་དངོས་གནས་དེ་ལ་དགག་པ་རྒྱག་གི་བསམ་གི་འདུག་ད་ད་ལོ་ངས་ལྟ་དུས་ད་ལ་དེ་ལ་དགག་པ་རྒྱག་མཁན་བོད་པ་གཅིག་པོ་མཐོང་ཡ་མི་འདུག་བོད་ཟེར་ཡ་དེ་དངོས་གནས་མི་སྡར་མ་ནང་ལ་མ་གཏོགས་ཁ་ཕྱི་སྐོར་ལ་ཁྱི་གཅིག་ལ་རྡོ་མི་ཕོག་ལས་ལོ་700་ཙམ་རེད་ཟེར་རེད། དེའི་གི་ཤུགས་ངན་པ་ཀླད་པ་ངན་པ་དེ་གི་ནང་རྩིས་ཀྱི་སྒོ་གི་དེ་གྲི་ཤུགས་ལ་རེད། སྟ་རེ་ཤུགས་ལ་རེད། སྐྱག་པ་འཕེན་ལ་རེད། ད་བོད་ལ་དམའ་འབེབས་བྱེད་མཁན་དེ་ལ་མི་གཅིག་འདུག་ངས་དེ་ལ་གཏོང་ག་ཡོད། ཁྱེད་ག་རེ་ཟེར་དུས་པོ་ཏཱ་ལ་དེ་ཨ་ནི་བཞེངས་མཁན་དེ་སོག་པོ་གི་བྱས་རྗེས་རེད། བོད་བཙན་པོའི་སྐབས་ལ་པོ་ཏཱ་ལ་ཅིག་བཟོ་མྱོང་ལེ་རེད། དེ་ཤེས་ཚར་ལེ་རེད། ཡོད་མ་རེད། དངོས་གནས་བཤད་ན་པོ་ཏཱ་ལ་ལ་ལོ་300་གི་ལོ་རྒྱུས་མ་གཏོགས་ཡོད་མ་རེད། སོག་པོ་གི་ལས་རོགས་བྱས་ཚར་རེད་མ་གཏོགས་སོག་པོ་མིན་ན་པོ་ཏཱ་ལ་བཟོ་ཐུབ་གི་མ་རེད། དགེ་ལུགས་པ་རོགས་པ་བྱེད་མི་སོག་པོ་རེད། དགེ་ལུགས་པ་མིན་དེ་ཡར་ལོང་ཡ་ལས་སོག་པོ་མིན་ན་ལོང་ཐུབ་གི་མ་རེད། བཀའ་བརྒྱུད་པ་གི་གནས་དེ་ཡོད་རེད། པོ་ཏཱ་ལ་ལ་ལོ་300་གི་ལོ་རྒྱུས་མ་གཏོགས་ཡོད་མ་རེད་ཟེར་ལེ། ཨ་ནི་བོད་ཀྱི་ད་ག་རེ་ཟེར་རེད། མཁས་མཁས་ཀྱོག་ཀྱོག་རྫི་རྫི་ཅིག་ལ་ང་ང་ཅིག་ལ་བཤད་གི་འདུག་དེ་ལ་དགག་པ་རྒྱག་མི་ཅི་ཡང་ཐོབ་ཡ་མི་འདུག་སྐྱག་རྫུན་དེ་འདྲ་ཅིག་ལ་མི་རིགས་ཀྱི་རིག་གནས་ལ་མཐོང་ཆུང་དམའ་འབེབས་འདི་འདྲ་པོ་ཅིག་བཟོ་དུས། ཁྱེད་རང་ཚོ་ད་སྐྱག་པ་ཡིན་ན་འཕེན་གི་ས་རེད། ཛ་ཡོད་ཡིན་ན་འཕེན་གི་ས་རེད། དུས་རྒྱུན་དུ་ལས་ཀུན་མཁྱེན་ཁྲི་ཀ་དང་ང་འདྲ་པོ་བོད་དོན་དུ་དེ་མཁྱེན་མཁན་དེ་ཚོ་ལས་བླ་ལོག་གྲྭ་ལོག་མགོ་རིལ། ཨོ། དེ་ཚོ་གཙོ་བོ་ཚི་མོ་ཚོ་གཙོ་བོ་ཚོ་ལས་ཅིག་གི་ང་ཚོ་ལ་དགག་པ་རྒྱག་ཐེངས་གི་དེ་ད་རྒྱག་གི་ན་འདི་ལ་རྒྱག་གི་ས་རེད། ཡག་པོ་ཅིག་ལྟ་རོགས་གྱིས། དངོས་གནས། ཁོ་རང་གི་ལོ་ཚད་ལ་བལྟས་ན་ཁོ་རང་ལ་ལས་ཀ་ཕལ་ཆེར་རོགས་ཡོད་ས་མ་རེད། ད་ཁོ་སྐད་རང་འདྲ་འགྲོ་ཡི་ཆེད་དུ་བོད་ཀྱི་ལོ་རྒྱུས་བཤད་ཡོང་གི་འདུག་བོད་ཀྱི་ལོ་རྒྱུས་བཤད་ལ་ག་རེ་ལབ་གི་འདུག་ཟེར་དུས། ཨ་ནི་པོ་ཏཱ་ལ་ལོ་300་མ་གཏོགས་ལོ་རྒྱུས་ཡོད་མ་རེད། ད་ཁྱེད་ཚོ་དེ་ཁས་ལེན་ལེ་རེད། དངོས་གནས་དྲང་གནས་བོད་མི་མང་འདི་ང་ཤ་ཚ་ཡོང་གི་འདུག་བོད་བཙན་པོའི་སྐབས་ལ་སུམ་གཉིས་ས་ཡི་དཀྱིལ་འཁོར་བཟོ་མཁན་ཅིག་བྱུང་བ་རེད། དེ་ནས་ཆོས་སྲིད་ཟུང་འབྲེལ་བཟོས་ནས་ད་བར་དུ་ལ་ཁ་ཕྱི་སྐོར་ལ་ཁྱི་རྒན་གྱི་རྡོ་མི་ཕོག་མི་གི་མི་རིགས་དེ་གི་དེའི་གི་ཤ་རྒྱུན་ཁྲག་རྒྱུན་རུས་པ་ཚང་མ་དེ་ད་རུང་ཡང་དུས་རབས་21པ་གི་ནང་ལ་ཡང་ང་ཚོ་གི་ལུས་པོ་ཁུར་འགྲོ་གི་བསྡད་གི་འདུག་དངོས་གནས་བོད་པ་ཟེར་ཡ་དེ་ལ་སྐྱུག་མེར་ལངས་ཡ་འདུག་ངས་དེ་ར་ཅིག་གཏོང་བ་ཡོད། ཅིག་ལྟ་རོགས་གྱིས། འོ་བཀྲ་ཤིས་བདེ་ལེགས།